ད་ངས་ཁ་ལག་ཟ་ཡ་གི་དུས་ཚོད་དེ་ནང་ལོགས་ནང་དེ་ག་ལ་ཡ་བརྙན་ཅིག་ནས་བརྙན་གྲོལ་སོང་། བརྙན་འདི་ནས་ཨ་ནི་ཅིག་ཁ་ལག་ཟ་ཤེས་ཟ་ཤེས་སྐད་ཆ་མང་པོ་བཤད་རག་གི་མ་རེད། དེ་དང་མཉམ་དུ་ནོ་དེ་ནི་ཅིག་དྲ་རྒྱ་ཁ་ཐོན་དུ་འཇུག་གི་སྐད་ཆ་ན་ཁ་ཤས་ཅིག་འདུག་བྱས་ནས་ང་ཚོ་མཉམ་དུ་བཅོས། འོ་ད་མཉམ་དུ་ལྟ་མཉམ་དུ་ཉོན། ཨ་ནི་དེའི་ཐོག་ནས་སོ་སོ་བསམ་སྟངས་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད་བསམ་བསམ་ནས་ཚོར་སོང་། དེ་བྱས་ནས་ཨ་ནི་ཐོག་མའི་ཆ་ནས་ད་དྲ་རྒྱ་ཁ་ཁྱབ་བཞག་འཇུག་སྐད་ཆ་ཁ་ཤས་ཅིག་འདུག་བྱས་ནས་རྣམ་པ་ཚོ་ནང་སྤྱན་འབུལ་ཞུ་གི་ཡིན་ད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་གཟིགས་རོགས་གནང་གསན་རོགས་གནང་ཟེར་ཞུ་ཡ་ཡིན་ད། ཨོ་ཧེ། ད་ཁ་ལག་དེ་འབྲས་དང་ད་ལི་འདུག་ཅིག་ཟེར་ན། ཨ་ནི་ཡང་ཚེ་རིང་ཚེ་བརྟན་དང་ཚེ་བརྟན་ཕུན་ཚོགས་ལན་རྒྱབ་རྒྱུ་ཡོད་ན་རྒྱབ་ཤོག་ཨ། ལས་འགན་ལྕོགས། ངས་འདི་བདེན་པ་ག་རེ་བཤད་དགོས་ཡོད་ན་འདི་བཤད་གི་ཡིན་ད། འོ་དེ་འདྲ། གཞི་རིམ་མི་མང་ཚེ་བརྟན་ཕུན་ཚོགས་དང་ཨ་ནི་ཚེ་རིང་ཚེ་བརྟན་གཉིས་ཀྱི་འོག་ལ་ཡང་མི་མགོ་ག་ཚོད་ཡིན་ན་200 300ཅིག་ཡོད་འགྲོ། འདི་ཡང་ལ་ཡོད་མ་རེད། ད་དེ་གས་དེ་ས་ཞེ་པོ་ཅིག་གཡོ་ཐུབ་པའི་ཐབས་ཤེས་བྱེད་འདུག་བ། འོ་ད་དེ་གས་དེ་ལ་ཡ། ཚང་མས་གཟབ་གཟབ་གནང་དགོས་ཀྱི་ཡོད་རེད། སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས། ཨ་ནི་ཐོབ་ཁོངས། དེ་ནང་འབྲས་བུ་ནང་མང་། གྲུབ་ཆའི་ནང་ནས་ཨ་ནི་མེད་པ་བཟོ་གི་ཡིན། འོ་དེ་ས་ཡིག་བསྡུ་རུབ་བྱས་པ་རེད། ད་དེ་གཞི་རིམ་མི་མང་གིས་མང་ཚོགས་ཐོག་ནས་དེ་དེ་ཚོ་ཁ་འབྲས་བུ་ གདོང་འབུལ་བྱེད་ཤེས་ན་ཡོད་མ་རེད། གཉིས་པོ་ཀྱང་སྟོན་མ་རེད། དེ་བྱས་ཏེ་ང་ཚོས་སྦས་གསང་དེ། དེ་ཡིན་དུས་ཙམ་པ། དེ་རེད་འདུག་བྱས་དེ་རྩ་འགལ་རེད། ཅིག་བསྒྲགས་དུས་དེ་ཁོ་འབྲས་བུ་ནང་བཞིན་རྒྱལ་བ་རིན་པོ་ཆེའི་བཀའ་ཡི་རྩ་འགལ་རེད། བཅའ་ཁྲིམས་དང་རྩ་འགལ་རེད། གཞི་རིམ་མི་མང་གིས་པད་ཤག་ཐོག་ནས་ཁྱོད་ཚོ་སྒོར་ཐོག་ཅིག་སྤྲད་གི་མ་རེད་ད། དེ་སྤྲད་པ་ཡིན་ན་གཞི་རིམ་མི་མང་གིས་ང་ཚོ་ཡང་ཡིད་ཆེས་བྱེད་གི་མ་རེད། འོ་འདི་དོན་དག་དང་པོ་དེ་རེད། ད་དོན་དག་གཉིས་པ་དེ་ག་རེ་ལབ་ཀྱི་འདུག་བས། ཚེ་བརྟན་ཕུན་ཚོགས་དང་ང་ཚོ་སྤྱི་འཐུས་ཀྱི་ཨ་ནི་འོས་གཞིའི་ནང་ལངས་ཡ་ཡིན། ཨ་ནི་དེ་ལ་འགོག་རྐྱེན་དང་དཀྲོག་གཏམ་བཟོས་མ་ཡོང་ངོ་། ཨ་ནི་གསུམ་པ་དེ་ལ་ཡ། ལོ་རྒན་པ་རེད། འཕྲོད་བསྟེན་གྲོས་ཚོགས་སྡོད་མཁན་བྱས། ཨ་ནི་ང་ཁྱོད་ཤེས་བྱ་ཨ་ནི། གཞི་རིམ་མི་མང་ནང་བསྡད་ན་འགྲིག་གི་རེད། ད་དེ་ག་རེ་ཟེར་དགོས་རེད་ཟེར་ན། འཕྲོད་བསྟེན་གྲོས་ཚོགས་སྡོད་མཁན་ཟེར་མཁན་དེ་ཁོ་ཚོའི་འདོད་པ་དང་བསྟུན་ན། ཁ་བཙུམ་སྐད་ཆ་མ་བཤད་ཡ་ཟེར་གྱི་ཡོད་རེད། འོ་དེ་རེད། ད་ཚེ་རིང་ཚེ་བརྟན་གྱིས་ཤོད་ཡ་གི་དོན་དག་སྙིང་པོ་དེ་འདི་རེད། དེ་དུས་ཙམ་པ་ཨ་ནི། འདི་འདྲ་ཅིག་བྱས་ཏེ་འདི་གའི་སྒང་ཡ་ཨ་ནི། བསམ་ལས་གཞན་འགྲོ་ལས་ད་ནི་ཡིན་ནས་ཡ་དཀའ་ངལ་འདུག་ཟེར་དེ་ཕར་དེ་བཞག་ཚུར་བལྟས་ད་རུ་བ་རུ་ལུང་པ་གང་བཟོས་བཞག་ན། ཨ་ནི། གཞི་རིམ་མི་མང་གིས་ཨ་ནི་ཚོགས་པ་བཙུགས་དུས་ཙམ་པ་བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་ཡོང་བའི་ཆེད་དུ་རེད། ཆེད་དུ་དེའི་ཆེད་དུ་མི་ཚང་མས་ཡ་དགའ་པོ་བྱས་བྱས་ནི་འཛོམས་པ་རེད་པ། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་སྲ་བརྟན་བྱེད་ཀྱི་འདུག་གས་ནོ། ཁ་ཐོར་ནག་ཐོར་རྩ་གཏོར་གཏོང་གི་འདུག་གས། འདི་མི་མང་ཚང་མས་ཡ་དགོངས་པ་བཞེས་དགོས་པ་ཅིག་རེད། ད་ད་ལྟ་ང་ཚོས་ཡ་འདི་ལས་ཤུགས་རེ་བསྐྱལ་བྱས་རྒྱ་ཆེའི་མང་ཚོགས་ཀྱི་དགོངས་པ་ག་རེ་བཞེས་ཀྱི་ཡོད་དེ་གི་གཅིག་ཡིན་འགྲོ་མིན་འགྲོ་བལྟས་ཡོང་དུས་ཙམ་པ་ད་འདི་ཚོགས་པ་དེ་སྒོ་རྒྱག་དགོས་རེད་ཟེར་གྱི་འདུག་ཨ། ད་སྐུ་ཉིད་ཚེ་བརྟན་ཕུན་ཚོགས་དང་ཚེ་རིང་ཚེ་བརྟན་གཉིས་ཀྱིས་ཆོས་བརྒྱུད་སྤྱི་འཐུས་འདི་ཨ་ནི་རྩ་བ་ཉིད་ནས་མ་དགོས་ཟེར་དེ་མི་མང་གི་འདོད་པ་ཁེངས་ཀྱི་རྒྱབ་སྐྱོར་བྱུང་མི་འདུག་ཨ། ད་དེ་ག་ནང་བཞིན་པའི་ཆོས་དེ་སྲིད་ཁག་ཁག་སུ་ཡིན་ཟེར་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་སློབ་གནང་སོང་། འོ་དེ་ག་རེད། ད་ད་ལྟ་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་ཡར་ཐུག་ག་ལ་རྒྱབ་བྱས་གཅིག་ག་མེད་ཅི་བེ་ར་ཅིག་བྱས་བྱས་བསམ་སྟངས་ཡོང་དུས་ཙམ་པ་དེ་འོ་རྒྱག་ཡོད་ཟེར་གྱི་འདུག་ཨ། ད་ཁོ་གཉིས་གཉིས་ཀྱི་ལས་འགན་གཙོ་བོ་དེ་ཕན་ཐོགས་ཡོད་པ་དང་གལ་ཆེན་པོ་ག་རེ་ཡོད་པ་དེ་ཚང་མ་མར་མེད་པ་བཟོས། ཨ་ནི་བཙན་བྱོལ་སྒྲིག་འཛུགས་དེ་རྩ་གཏོར་གཏོང་ཡག་གི་འཆར་གཞི་དེ་བཏིང་གི་འདུག་ཟེར་གྱི་ནས་འོ་དེ་ཞུ་གི་ཡོད་རེད། ཨ་ནི་ཡང་ཚེ་རིང་ཚེ་བརྟན་དང་ཚེ་བརྟན་ཕུན་ཚོགས་ལན་རྒྱབ་རྒྱུ་ཡོད་ན་རྒྱབ་ཤོག་ཨ། ངས་དེ་བདེན་པ་ག་རེ་བཤད་དགོས་ཡོད་ན་དེ་བཤད་གི་ཡིན་ད། འོ་དེ་འདྲ་བྱས་བྱས་ནས་ཞུ་བ་ཡིན། ཁྱེད་རང་གདོང་འདྲེ་ནང་ནས་གདོང་འདྲེ་གདོང་ནག་དེ་རེད། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གདོང་འདྲེ་མ་གཏོགས་སངས་རྒྱས་དངོས་རེད། ང་ཚོ་དད་པ་བྱེད་དགོས་རེད། ཡོངས་འཛིན་ཁྲི་བྱང་རིན་པོ་ཆེ། སྐྱབས་རྗེ་བདེ་ཆེན་སྙིང་པོ། ཡོངས་འཛིན་གླིང་རིན་པོ་ཆེ། འཕགས་པ་སྤྱན་རས་གཟིགས། རྒྱལ་བ་འོད་དཔག་མེད། དེ་ཚོ་སངས་རྒྱས་དངོས་རེད། སངས་རྒྱས་འཇིག་རྟེན་མི་ལུང་པ་ལ་ཆོས་གསུང་ག་ཕེབས་བསྡད་རྒྱུ་གདོང་འདྲེ་རེད། དེ་ཚོ་གདོང་འདྲེ་མ་རེད། གདོང་འདྲེ་ཁྱེད་རང་རེད། དེ་འདྲ་རེད། ང་ཚོ་བསམ་བློ་དང་དད་པ་གནང་དགོས་རེད་ད། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གདོང་འདྲེ་ཡིན་ན་ཁྱེད་རང་གདོང་འདྲེ་རེད། ཧ་གོ་སོང་ཨ། ཁྱེད་རང་གདོང་འདྲེ་ནང་ནས་གདོང་འདྲེ་གདོང་ནག་དེ་རེད། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གདོང་འདྲེ་མ་གཏོགས་སངས་རྒྱས་དངོས་རེད། ང་ཚོ་དད་པ་བྱེད་དགོས་རེད། Luckily, she managed to get her asylum in the US, and she's now a prominent voice in the defense of the Uyghur culture. And, you know, during that time, I got to learn a little bit about how the Chinese regime was trying to erase Uyghur culture, you know, within China, and also persecuting, you know, leaders outside of China. And so I commend you for your audacity not only to go against long-established Tibetan leaders in the election, but also for the bravery that you showed to stand up against those tentacles. And my question is, you know, how is, you've talked a little bit about how you've managed to keep, you know, the government in exile functioning and how you've managed to keep the culture alive outside of Tibet with your own schools, your own institutions. And that's very interesting to hear. But I was wondering up to what extent the Chinese government has been able to, you know, there's a lot of talk about how there's an attempt to bring Tibet closer to Chinese culture and erase, you know, the specificities, the uniqueness of Tibetan culture. And so I was curious to hear a little bit about how much the Chinese regime has succeeded in doing that, and whether you think, you know, that the Tibetan diaspora might be, you know, might be more helpful in keeping that culture alive than people who are being oppressed and persecuted, you know, within Tibetan territory. Thank you. That's a very good question. Yeah, you can hear me, right? That's a very good question. Yes, I have, you know, I was in Prague for Forum 2000. I have Uyghur friends, you know, and Hong Kongers, and we all are part of the same movement. It's not an alliance, but use this. Can you hear me at the back with this? Not so. Okay. Okay. I have to be loud, you know. I think this also hacked somewhere from Beijing. How is it possible that in France that the microphone doesn't work? Yeah. So I just came from Prague Forum 2000, you know, Uyghurs and, you know, the Taiwanese and Hong Kongers, we all are friends, and I've been working on this issue for a long time. Actually, even 20 years ago, even at Harvard, you know, we used to have these joint events. So if you close your eyes and listen, whether to a Mongolian or Uyghur or Tibetans, except for minor details, even the dates are exactly same as to what happened, you know, cultural genocide and repression and all that. Interesting, you mentioned about cultural genocide in Xinjiang or Uyghur region. The party secretary who imposed that, who implemented that, was the party secretary of Tibet Autonomous Region. So what he did in Tibet over 6 years, he tried to do it in 18 months and he got caught. But now, the deputy party secretary of Tibet Autonomous Region is now the party secretary of Tibet. So it's, you know, interchangeable for Chinese government. So what's happening in Xinjiang is just being magnified and covered, which is good, but it's, you know, it happens in all the minority areas. Now, ultimately, Chinese government, we must understand, Chinese government, they believe, you know, the term China means 中国, the Middle Kingdom, right? They are the middle of the universe. Rest are all barbarians. So Tibetans were barbarians, Mongolians were barbarians, Uyghurs were barbarians. So we had to be civilized. So it's a civilization effort on the part of Chinese government. They came to Tibet to help us, to wash us clean, you know, to take us from the caves. This is the propaganda, okay, typical colonization propaganda. But by extension, even French are barbarians, okay? Only they are the pure race. So you must understand, this term, 中国, the Middle Kingdom, the rest being barbarians, is civilizational effort in a benign sense, but expansion is designed in more sinister sense. That's why the 40% of territory of China was where the Han Chinese lived. That's why they have the Great Wall. Great Wall was a permanent border they built over 1,000 years. Now, outside of Great Wall is Inner Mongolia. They occupied it. Manchuria has occupied it. Now, if you ask how come the Great Wall of Mongolia was the Great Wall was the border of 1,000 years, and that's what Chinese historians say. Inside Great Wall is China. Now you're outside the Great Wall. Yeah, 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 yeah. We revise our history, you know. So this is how they expanded territorially. That's why now they're going to South China Sea, East China Sea. This is an expansion in the sea. So China is an expansionist power. Now what they want to do is Sinicize Tibet. They want to make Tibet into Chinese region and Tibetans into Chinese. So now that's why Tibetan language is not allowed as a medium of instruction at college, university, high school, middle, or primary school. Only Tibetan language is taught as a language. That's optional. But if you create all the jobs in Chinese language, if you have to give tests and exams for any kind of jobs in Chinese, you push generation to learn in Chinese. This is how they sinicize. Now, 1 million Tibetan children is not enough. Huh? 1 million Tibetan children are sent to boarding school, taken away from your families. They are forced to spend months in boarding school where propaganda is shared, where they are told the old system is bad and the new system, the Chinese system, is better. So they are brainwashing a million Tibetan children. On the one hand, it's sad and tragic. On the other hand, it shows that after 60 years, no matter how repressive the policies were, how destructive the policies were, they didn't succeed in changing Tibetans' mind. And now they have launched this to force 1 million Tibetan children into boarding school. But we take pride in saying that we are people of the mountains, you know. We are very rugged. We also have ancient civilization, 1,000 years old civilization. Our identity is also very strong. We climb from 2,000 meters high to 3,000 meters to 4,000 meters high. Okay, Tibet on average 4,000 meters, and you know, 90 of the 100 highest mountains of the world are in Tibet, right? So what you have in, you know, Europe, you call it mountains, but actually they are hills, you know. So we are the people from 4,000 meters high, rugged people, very determined. I mean, I'm pretty sure the Chinese government will not succeed in erasing Tibetan identity and erasing Tibetan people. We'll continue with our identity, with our civilization. Now, why I say is, let me end with this, you know. Today is Wednesday. Many of the young Tibetans, they sacrifice a very big thing today. Let the Dalai Lama return to Tibet! Shame on Chinese government! Shame on Chinese government! Shame, shame! Enough is enough! CCP! Enough is enough! CCP! Let the Dalai Lama return to Tibet! ཡ་ད། ད་ང་ཚོ་གི་ཞོར་རང་མོ་ལྷ་ས་འགྱོ་ས་འདུག་འགྱོ་ས་རེད་ཟེར་འདུག་ད་འདི་སྔ་མ་དྲན་པ་དོན་ནས་སྲིད་དུ་མ་ཐག་ཡོད་འདུག་དེ་ཉི་མ་ཡོད་ན་ཉིན་གཅིག་སང་ཐོག་ཅིག་ཡོད་རེད་མོ། དེ་མི་ད་བ་ད་རང་ས་གང་ཅི་ཅི་ཤོང་ཐུབ་པ་ནི་མེ་ཁ་ཐོག་ཏུ་ཅི་ནས་ད་རྒྱ་རི་མང་ཤ་ཅོ་ཅི་འགྲོ་བསྡད་ཡོད་འོ་འདི་རེད་ད། དེ་མི་ཅིག་ཅང་ཅིག་མི་གཉིས་སང་ཡིན་པ་ཅང་ནི་ཅིག་ཁུ་བསྡད་ཡོད། འོ་མོ་འདི་རེད་ད་མོ་འདི་རེད་ད་ཞོར་རང་མོ་ལྷ་ས་ལ་འགྱོ་ས་ཤག་ཁུ་ཚོ་ད་ཅོ་ཅོ་ན་ད་སར་མ་དགོས་རྒྱུ་རེད་ད་དེ་མ་འགྲོ་ངན་ལ་ཡང་རྒྱ་ནག་གུང་ཁྲན་དུ་ཟེར་ས་རེད། ད་ལྟ་དེ་ཚོས་སྐྱིད་པོ་ཡ་ཡི་གཏོང་གི་འདུག་དཔེ་དེ་ཕར་རྡ་རམ་ས་ལ་འགྲོ་བ་ཡིན་ནའང་སྤེན་པ་ཚེ་རིང་བཀའ་ཤག་གཞུང་གིས་ཁོ་རང་ཚོའི་ཧེ་རོ་བརྩིས་ནས་ཁུར་བ་དཔེ་དེ་སྐྱིད་མི་འདུག་འོན་ཏེ་བོད་ལ་འགྲོ་བ་ཡིན་ནའང་རྒྱ་ནག་གུང་ཁྲན་ཏང་གི་དཔེ་དེ་དགའ་བསུ་བྱས་ནས་ཁུར་བ་བོད་ལ་ཁྲིད་ཀྱི་འདུག་བ། ཁོ་རང་ཚོ་དངོས་གནས་སྐྱིད་པོ་རེད་ཤག་མགོ་གཉིས་བྱས་ནས་ཁོ་ཕར་འགྲོ་ཚུར་འགྲོ་དཔེ་སྐྱིད་པོ་རེད་ཤག་དེའི་ཐད་ལ་ཡང་སྲིད་སྐྱོང་གིས་ཐེ་བྱུས་བྱེད་མདོག་ཁ་པོ་མ་རེད། གལ་སྲིད་སྲིད་སྐྱོང་གིས་མི་དེ་ལ་བཀག་ཡོད་ཡིན་པས་ན། ང་ཚོ་ལ་དགོས་ཡག་གི་སྲིད་སྐྱོང་མི་དེ་འདྲས་ཤིག་དགོས་རེད། འོས་ཤོག་སླེབས་ཡོང་གི་ཡོད་རེད་དེ་ལས། བདེན་པ་དང་རྫུན་མ་ག་རེ་ཡིན་པ་དེ་ཐག་གཅོད་བྱེད་ཡ་ལ་ཡ་ཐེ་ཚོམ་བྱེད་ཀྱི་མེད་དུས་ཙང་ག་རྒྱ་ནག་གཞུང་ཚབ་ལ་མགོ་བཏགས་བྱས་ནས་ཁོ་བོད་ལ་འགྲོ་ནས་ཁོ་རང་ཞེ་པོ་ཅིག་ཧེ་རོ་ཡིན་ཟེར་ནས་ཁོ་སྐད་རྒྱག་མཁན་འདི་གི་སྤེན་པ་ཚེ་རིང་གི་ང་བཀག་པ་དེ། སྤེན་པ་ཚེ་རིང་གི་ང་སྤྱིར་བཏང་འདི་མཇལ་ཁ་ལ་བཀག་པ་དེ་ཁོ་རང་དགའ་བསུ་བྱེད་ཀྱི་འདུག་བ་ད། ད་རྒྱ་མིའི་རྒྱུག་ཁྱི་དང་རྒྱ་མིའི་རྒྱུག་ཁྱི་དང་ད་འབྲེལ་བ་ཡོད་པ། རྒྱ་མིའི་ད་མཐུན་ཤོས། རྒྱ་ནག་གུང་ཁྲན་ཏང་ལ་གང་ལྟར་ཀྱང་བློ་ཐག་དེ་སུ་ཉེ་བོ་ཡོད་མཁན་མི་གི་ཚོས་ང་སྤེན་པ་ཚེ་རིང་དཔེ་དེ་སྐུ་མདུན་ལ་མཇལ་ཁ་བཀག་པ་དེ་ཁོ་རང་ཚོ་ཞེ་པོ་ཅིག་དགའ་འདུག་བ། ད་རྒྱ་ཆེ་དེ་ཚོས་ཞེ་པོ་དགའ་གི་འདུག་རྒྱ་ནག་དང་བློ་ཐག་ཉེ་བོ་ཡོད་མཁན་མི་དེ་ཚོས་ཞེ་པོ་དགའ་གི་འདུག་བ། ཁོ་རང་ཚོས་སྤེན་པ་ཚེ་ལ་དགའ་བསུ་བྱེད་གི་འདུག་བ། སྤྱིར་བཏང་སྤེན་པ་ཚེ་རིང་སྲིད་སྐྱོང་བདམས་པའི་སྐབས་དུ་ར་ཡིན་པ་ཡིན་ན། ནིའུ་ནི་ཁུ་གི་དེ་ག་རེ་ངག་དབང་ཟེར་ཡ་དེ་འདྲ་གི་རྒྱ་ནག་གི་གསང་ཉུལ་བ་ཅིག་འཛིན་བཟུང་བྱས་སོང་། རྒྱ་ནག་གཞུང་གིས་ང་ཚོའི་མཐུན་ཕྱོགས་ཀྱི་སྲིད་སྐྱོང་ཅིག་སྤྱིར་བཏང་བོད་པ་གི་ ད་སྲིད་སྐྱོང་ལ་ཡིན་གཅིག་མིན་གཉིས་ཀྱི་ལྷད་ཅིག་དེ་ང་ཚོ་ཤི་རྒྱག་དགོས་རེད་དེ་གི་དེ་ངག་དབང་གི་འདི་འདྲ་སྐད་ཆ་བཤད་བཞག་པ་དེ་ཕྱི་ལོགས་ཐོན་ཡོད། སྐབས་དེ་དུས་ད་ང་ཚོ་མཐུན་ཕྱོགས་ཀྱི་སྲིད་སྐྱོང་ཟེར་དེ་ད་ཅི་དང་ཡོངས་གྲགས་ཀྱི་མི་དེ་ཚོས་སྤེན་པ་ཚེ་རིང་ལ་གོ་གི་ཡོད་རེད་བ། ད་དངོས་གནས་དྲང་གནས་ཀྱི་དཔེ་དེ་ད་རྒྱ་ནག་གི་མཐུན་ཕྱོགས་ཀྱི་མི་དེ་ཚོ་དང་རྒྱ་ནག་དང་བློ་ཐག་ཉེ་ཤོས་ཀྱི་མི་དེ་ཚོས་དཔེ་ད་དགའ་བསུ་བྱེད་ཀྱི་འདུག་བ། ང་སྐུ་མདུན་ལ་མཇལ་ཁ་བཀབ་པ་དེ་རྡོག་རྡོག་ངའི་འགྲོ་བ་མིའི་གཞི་རྩའི་སྤྱིར་བཏང་འདོད་མོས་རང་དབང་དུ་འཕྲོག་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དོན་ཚན་12པ་དང་འགལ་བསྡད་ཡོད་རེད། འདོད་དབང་ཟེར་ཡ་དེ་དང་འགལ་བསྡད་ཡོད་རེད། གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་འགལ་བསྡད་ཡོད་རེད། དེ་ནས་སྐུ་མདུན་དང་ངེད་གཉིས་ཀྱི་བར་ལ་དཀྲུག་ཤིང་བརྒྱབ་པ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ཐ་ན་གུང་ཁྲན་རིང་ལུགས་པ་ཡིན་ན་འདྲ་གི་འདུག་ཐ་ན་སྒེར་གཅོད་པ་ཡིན་ན་འདྲ་གི་འདུག་དེ་ནས་ཐ་ན་གི་སྤྱིར་བཏང་སྐུ་དྲག་རིང་ལུགས་ན་འདྲ་གི་འདུག་ཐ་ན་ནང་གི་རིགས་མང་པོ་འདུག་དེ་ཚོ་ཞེ་པོ་ཅིག་དགའ་གི་འདུག་དེ་ནས་རྒྱ་ནག་ཞེ་པོ་ཅིག་དགའ་ཡོད་རེད། ད་བོད་པ་གི་རྩ་དོན་ཆེད་དུ་དང་བོད་པ་གི་སྤྱིར་བཏང་དོན་དག་ཆེད་དུ་ག་དུས་ཡིན་པ་ཡིན་ནའང་བསམ་བློ་གཏོང་མཁན་དང་རྩོད་མི་འདི་མཁན། ཁྱེད་ཚོ་ནམ་ཁོང་ལ་ལས་འགུལ་སྤེལ་མཁན་གྱིས་ད་སྐུ་མདུན་ལ་མཇལ་ཁ་ཡོང་གི་ཡོད་མ་རེད་བ། དེ་ཡང་སྤྱིར་བཏང་བ་བོད་རིགས་ཚོགས་པ་གཅིག་གི་སྐུ་ཚབ་བྱས་ནས་གི་ཡོང་པ་དང་། སུད་སི་སྐུ་ཚབ་དོན་གཅོད་ཀྱི་ད་སྐད་བཏང་ནས་གི་ཡོང་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གི་མི་གཅིག་ད་བཀག་པ་ཡིན་ན་ཏན་ཏན་གི་རྒྱ་ནག་དགའ་གི་ཡོད་རེད། 2020ཐམ་པ་ལོ་བོད་པ་ངག་དབང་ཟེར་དེ་རྒྱ་ནག་གི་སོ་ཉུལ་བ་རེད་འདུག་ཟེར་ནས་གི་ཨ་རིའི་གཞུང་གི་ནིའུ་ཡོག་ནས་གི་འཛིན་བཟུང་བྱས་པའི་སྐབས་དེ་ལ་ཡིན་པ་ན། མི་དེ་དང་རྒྱ་ནག་གི་གཞུང་ཚབ་བར་ལ་འབྲེལ་བ་བྱེད་པའི་སྐབས་སུ་མི་དེ་གིས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ང་ཚོ་སོ་སོ་གི་མཐུན་ཕྱོགས་ཀྱི་བོད་པ་གི་དབུ་ཁྲིད་ལ་གདམ་དགོས་ཀྱི་འདུག་དེ་ཙམ་སུ་མ་ཟད་དེ་མཐུན་ཕྱོགས་ཀྱི་མི་དེ་ཚོས་གོ་སྒྲིག་བྱས་ནས་གི་བོད་དང་རྒྱ་ནག་ལ་ལྟག་པོ་ཁྲིད་དགོས་ཀྱི་འདུག་ཟེར་ནས་གི་འཆར་གཞི་འཐེན་ཡོད་རེད་བ། ད་འཆར་གཞི་དེ་ཏག་ཏག་ལག་ལེན་བསྟར་གྱི་འདུག་བ། ལོ་སྔོན་མ་སྔོན་མ་དེ་བ་ལ་ཡིན་པ་ཡིན་ན་དེ། ད་ལྟ་ད་ནག་གི་སྐལ་བཟང་ཟེར་ཨ་མ་སྐལ་བཟང་ཟེར་དེ་ཚོས་བོད་ལ་ལྟ་སྐོར་ཁྲིད་ནས་འགྲོ་ཡོད་རེད་བ། ད་ལྟ་ཡིན་པ་ཡིན་ན་ད་ལྟ་ད་ནག་གི་ངོ་རྒོལ་བྱེད་མཁན་གྱི་གཏེར་དཔོན་གྱིས་རྡ་རམ་ས་ལ་ནས་ག་རེ་རང་ལུས་མེར་སྲེག་གཏོང་གི་ཡིན་དེ་འདྲ་ཟེར་གྱི་ཡོད་ཟེར་གྱི་འདུག་འོ་དེ་འདྲ་གི་ད་གཏེར་དཔོན་གྱིས་བོད་ལ་ཉེ་ཆར་འགྲོ་འདུག་བ། རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གི་གོ་སྒྲིག་ཡོད་པོ་འོག་ནས་གི་བོད་ལ་འགྲོ་འདུག་བ། འདི་ཚོ་ད་ག་སེ་གི་བོད་ལ་འགྲོ་རྒྱུ་མ་རེད། འདི་ཚོ་རྒྱ་ནག་གི་ད་གཞུང་དང་འབྲེལ་བ་ཡོད་པ་གི་ཚོགས་པ་དང་འཐབ་ཕྱོགས་གཅིག་གི་གོ་སྒྲིག་གི་འོག་ནས་གི་བོད་ལ་འགྲོ་རྒྱུ་རེད་བ། དེ་འདྲ་ཡིན་པ་སོང་ཙང་འདི་ཚོ་ད་ག་སེ་འགྲོ་མཁན་དང་འདྲ་གི་ཡོད་མ་རེད། དེ་ཙམ་སུ་མ་ཟད་དེ་ནས་བོད་ལ་འགྲོ་ནས་གི་བོད་དེ་ཉན་ཟིན་ནས་གི་ཁོ་རང་འཇོན་ཐང་ཞེ་པོ་ཅིག་ཡིན་མདོག་མདོག་བསྟན་མཁན་གི་དེ་མགོ་བཏགས་པ་བྱས་བ། དེ་ཚོ་ཡིན་པ་ཡིན་ན་ང་སྤེན་པ་ཚེ་རིང་གི་སྐུ་མདུན་གྱི་མཇལ་ཁ་ལ་མ་བཏང་བ་དེ་ལ་ཞེ་པོ་ཅིག་དགའ་འདུག་བ། དེ་ནི་པར་གྱི་བཏང་གི་རོ། པར་དེ་གང་ཡིན་ཟེར་ན་ད། ཨོ། ཉེ་ཆར་བོད་ལ་འགྲོ་རྒྱུ་རེད། ད་ལོ་ལོ་དེ་ལ་བོད་ལ་འགྲོ་རྒྱུ་དེ་ང་ཚོ་ས་གནས་ནས་མི་མང་པོ་ཞིག་འགྲོ་རྒྱུ། ད་ནམ་རྒྱུན་མི་དེ་ཚོ་ཚང་མ་དེ་རེད། བོད་གཞུང་གི་གནད་ཡོད་མི་སྣ་རྐྱང་རྐྱང་། རྡ་རམ་ས་ལ་བསྡད་རྒྱུ་དུས་བདེ་དོན་གྱི་ལས་ཀ་བྱེད་མཁན། སྐུ་སྲུང་བ་བྱེད་མཁན། ཨ་ནི་སློབ་གྲྭ་དགེ་རྒན། སྨན་རྩིས་ཁང་ལ་ལས་ཀ་བྱེད་མཁན། མང་ཆེ་བ་གཞུང་གི་ལས་བྱེད་རྐྱང་རྐྱང་ཅིག་རེད་ཤག་ངས་ངོ་ཤེས་པ་ནང་ནས། འོ་དེ་བྱེད་དུས་ཨ་ནི་ད་ད་ལྟ་བོད་ལ་འགྲོ་ནས་ཚུར་ཡོང་ར་སྐྱིད་པོ་ཞེ་པོ་ཅིག་འདུག་ལབ་ནས་ཧང་འདྲ་བོ་ཞིག་སངས་བསྡད་ཀྱི་ཤག་ཁ་ལག་དེ་ཚོ་ཟ་དུས་དེ་ནས་ཁོག་ཚི་རྒྱག་གི་འདུག་ཟེར། ཨ་ནི་དེ་ཚོ་ཁོང་ཚོ་སྣང་བ་ཞེ་པོ་ཅིག་འགྲོ་འཇུག་འདྲ་བོ་ཅིག་ཨ་ནི་ཞོགས་ཀའི་ཆུ་ཚོད་6པ་ནས་དགོང་དག་ཆུ་ཚོད། ཞོགས་ཀའི་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་6པ་བར་དུ་ལ་ཨ་ནི་སྐད་ཆ་རྐྱང་རྐྱང་ཞིག་སློབ་གསོ་འདྲ་བོ་ཅིག་རྒྱག་ནས། ཨོ། སློབ་གསོ་རྒྱག་མཁན་ཚང་མ་བོད་པ་རེད་ཀྱི་ལབ་ཀྱི་འདུག་ཁོང་ཚོས་ད་དགའ་ཐག་འདྲ་བོ་ཆོད་དེ་ཡོད། ཨ་ནི། ཨོ་དེ་བྱས་ནས་ད་ཁོང་ཚོ་སྙིང་རྗེ་རྒན་གོག་རྐྱང་རྐྱང་རེད་ནོ། རྒན་གོག་དེ་ཚོ་ད་བོད་ལ་ཕར་མགྱོགས་པོ་འདྲ་བོ་ཅིག་ལོག་འགྲོ་སྙིང་བྲོ་ཡིན་ན་རེད། ད་ལོག་སྙིང་བྲོ་གི་འདུག་མི་ཚང་མ་ལོག་སྙིང་བྲོ་གི་རེད་དེ། ཡིན་ན་ད་མགོ་ལོག་རྩེ་དེ་གཉིས་ཚང་མ་རྒན་གོག་རེད་འདུག་ཡ་ཡི། སྤྱིར་བཏང་གི་བསྟན་བཤིག་ལ་མི་གཏོང་ཡ་གི་མིའི་ནང་ལོགས་ནས་གི་ད་ང་དང་དེ་ནས་ང་ལ་རོགས་པ་ཅིག་འདུག་ཟེར་གི་འདུག་རོགས་པ་དེ་མེད་དེ་རྒྱ་སྒྲོལ་མ་གི་གསུངས་མ་སོང་། བདེ་སྲུང་བཀའ་བློན་རྒྱ་སྒྲོལ་མ་གི་མ་གསུངས་པ་ཡིན་ན་དེ་ནས་ཧ་གོ་གི་མ་རེད་བ། ཡིན་པ་ཡིན་ནའང་མི་ཁ་ཅིག་གི་ཚོད་དཔག་བྱས་པ་ཡིན་ན་དོན་གྲུབ་ལྷ་དར་གི་སྐྱེ་དམན་ཡིན་ས་རེད་ནི་གི་སྐད་ཆ་བཤད་གི་འདུག་གཅིག་ན་གཞོན་ནུའི་ཚོགས་གཙོ་ཟེར་བ་ཚེ་དབང་རིག་འཛིན་མིན་འགྲོ། གང་ལྟར་ཀྱང་ང་ལ་རོགས་པ་བྱེད་འདུག་ཟེར་གི་འདུག་མཐའ་མ་དེ་བ་ལ་ད་ཁོ་རང་ཚོས་ཐག་གཅོད་ག་རེ་བྱེད་འདུག་ཟེར་བ་ཡིན་ན་སྤེན་པ་ཚེ་རིང་དང་བདེ་སྲུང་དྲུང་ཆེ་དེ་ཚོས་ཐག་གཅོད་ག་རེ་བྱེད་འདུག་ཟེར་བ་ཡིན་ན་ང་བཀག་འདུག་བ། དེ་ནས་གཞན་པ་དེ་བཏང་འདུག་བ། བདག་ལ་བཀའ་དྲིན་དྲིན་ཚང་ན་མ་མཆིས་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། བོད་ཕྱི་ནང་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རྗེ་ཐང་སྐྱབས་མགོན་རྗེ་ཀུན་མཁྱེན་བྱང་ཆེན་ཆོས་ཀྱི་ཤཱཀྱ་ཡེ་ཤེས་རྒྱལ་མཚན་ཀོང་གསུམ་པ་ཆེན་པོ། དབུས་མི་ངག་དབང་དགའ་ལྡན་2026སྲིད་སྐྱོང་འོས་མི་ལངས་ཀྱི་ཡིན་ཟེར་ཏེ་གསལ་བསྒྲགས་བྱས་པ་ཡིན། དེ་ནས་ང་རང་གི་ལྟ་གྲུབ་དེ། རྒྱལ་ཁབ་གཅིག་དབུ་ཁྲིད་གཅིག་མི་རིགས་གཅིག་འཐབ་འཛིང་པ་གཅིག་དམིགས་ཡུལ་གཅིག་བཅས་མཉམ་རུབ་ཀྱི་སྤྱི་ཚོགས་ཀྱི་གཅིག་གྱུར་གྱི་མཐོང་རྒྱ་ཞིག་སྤྲོད་ཐུབ། གུས་པ་ངག་དབང་དགའ་ལྡན་བཙན་བྱོལ་བོད་མིའི་སྲིད་སྐྱོང་འོས་མི་ལངས་དགོས་པའི་རྒྱུ་མཚན་ཟེར། བོད་རིགས་སྤུན་ཟླ་རྣམ་པ། ཕྱི་ལོ་2000ནས་བཟུང་སྟེ་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། བོད་ཀྱི་བདེན་དོན་ཆེད་དུ་རང་ཉིད་ཀྱི་ལུས་སྲོག་བཏང་ནས་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན། ང་ཡི་འགྲོ་གཞན་འདི་འདི་དུས་ལྷོད་ལྷོད་ཀྱིས་བྱུང་མེད། འགལ་རྐྱེན་དང་གོ་ནའང་ཐ་ན་རང་ཉིད་ཀྱི་བདེ་འཇགས་ལ་ཉེན་ཁ་ཡང་མང་པོ་བྱུང་མྱོང་ཟེར། འོན་ཀྱང་གཙོ་བོ་ང་ཡི་ཀུན་སློང་ནི་གཅིག་པུ་དེ་ཡིན་ཏེ་ཟེར། བོད་མི་མང་གིས་ཟེར། མཐུན་སྒྲིལ་དང་བོད་ཀྱི་བདེན་མཐའ་མཇུག་མཉམ་གསལ་ཐུབ་ཆེད་དང་མ་འོངས་པའི་མདུན་ལམ་དོན་དུ་ཡིན་ཟེར། གོང་ས་མཆོག་གི་དབུ་ཁྲིད་འོག་རྒན་རབས་རྣམ་པ་ཚོའི་བློས་གཏོང་ལ་བརྟེན་ནས་ང་ཚོ་བཙན་བྱོལ་མང་གཙོ་གསར་གཏོད་བྱས་པ་དང་ཟེར། བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་ནི་རང་དབང་དང་འདྲ་མཉམ་འགན་འཁྲི་ཚན་པའི་ཞིག་ཏུ་གནས་ཡོད་ཟེར། འོན་ཀྱང་ཟེར། དེ་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོའི་ཆབ་སྲིད་ཀྱི་ཐོག་འགན་རྩིས་སྤྲོད་གནང་བ་ནས་བཟུང་ཟེར། ང་ཚོའི་སྲིད་སྐྱོང་གི་ཟེར་མཚན་སྙན་ཉམས་ཞན་དུ་སོང་བ་དང་ཟེར། དབྱིན་ཀྲོའུ་ཇེ་ཟབ་ཏུ་སོང་ཟེར། ཆབ་སྲིད་དང་ཆོས་ལུགས་དཔལ་འབྱོར་སོགས་ཀྱི་ཁེ་ཕན་འགལ་ཟླ་དག་གིས་ང་ཚོ་མཉམ་འབྲེལ་ཡར་རྒྱས་ལ་འགོག་རྐྱེན་བཟོས་ཡོད་ཟེར། འདི་ནི་ང་ཚོས་ངོ་བོ་དྲང་པོ་བསྟན་ནས་གདོང་ལེན་བྱེད་དགོས་པའི་བདེན་དོན་ཞིག་སྟེ་ཟེར། རུལ་སུངས་དང་མཐུན་སྒྲིལ་མེད་པར་བཟོས་པའི་ང་ཚོའི་ལས་འགུལ་གྱི་སྟོབས་ཤུགས་ཉམས་རྒུད་དུ་འགྲོ་བཞིན་ཡོད་ཟེར། ད་ལྟ་ང་ཚོས་འགོག་རྐྱེན་མ་བྱས་ཚེ་ཟེར། ང་ཚོའི་མང་གཙོའི་རིན་ཐང་དང་བོད་ཀྱི་མ་འོངས་པའི་ཆེད་དུ་ང་ཚོས་འཐབ་རྩོད་བྱེད་བཞིན་པ་དེ་དག་ལ་ད་དུང་ཉམས་ཞན་འགྲོ་གི་རེད་ཟེར། དེའི་སྟབས་ཀྱིས་ཟེར། ངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་ལངས་པ་ཡིན་ཟེར། ང་རང་སྒེར་གྱི་ཁེ་ཕན་གྱི་ཆེད་དུ་ལངས་ཀྱི་མེད་ཟེར། ངས་བཅོས་སྒྱུར་དང་ཟེར་གསལ་བསྒྲགས་དྲང་བདེན་བོད་ནང་དང་ཕྱི་ལོགས་ཀྱི་བོད་མི་ཡོངས་ཀྱི་མཐུན་སྒྲིལ་གྱི་ཆེད་དུ་ལངས་ཀྱི་ཡིན་ཟེར། གལ་སྲིད་ང་སྲིད་སྐྱོང་ནང་ཐོན་བྱུང་ན། ངས་ས་ཁུལ་དང་ཟེར་ཆོས་ལུགས་རྒྱབ་ལྗོངས་ལ་མ་ལྟོས་པར་བོད་མི་ཚང་མའི་ཆེད་དུ་ངལ་བ་མེད་པར་ལས་ཀ་བྱེད་རྒྱུ་དོན་དུ་དམ་བཅའ་འཇོག་གི་ཡིན་ཟེར། བཅོས་སྒྱུར་དང་འཕེལ་རྒྱས་ཁྱབ་ཁོངས་གཙོ་བོ་དགུ་ལ་ངས་དམིགས་འདོད་བྱེད་རྒྱུ་ཡིན་ཟེར། འོས་བསྡུ་སུ་ཟེར། རྒྱ་རིགས་དུས་རབས་ཅན་དུ་བསྒྱུར་བཅུག་ཟེར། འདི་ནི་བོད་མི་ཚང་མའི་དམིགས་གཏད་ཟེར། དེའི་ནང་ས་ཐག་རིང་པོ་ས་ཁུལ་དུ་ཡོད་མཁན་ཚུད་པའི་ཟེར། ཁོང་ཚོ་དྲ་ཐོག་ནས་འོས་བསྡུ་བྱེད་ཐུབ་པ་བཟོས་ཏེ་ཟེར། ང་ཚོའི་མང་ཚོགས་དེ་བས་ཚང་མ་ཁྱབ་པ་བཞིན་དུ་འགྱུར་རྒྱུ་ཡིན་ཟེར། ཆོས་ལུགས་ཀྱི་དབྱེ་འབྱེད་མཇུག་སྒྲིལ་ཟེར། བོད་པའི་ཆོས་ལུགས་ཀྱི་སྲོལ་རྒྱུན་ཚང་མའི་ནང་ཟེར་འདྲ་མཉམ་དང་མཐུན་སྒྲིལ་སྲ་བརྟན་དུ་གཏོང་རྒྱུ་ཟེར། རྒྱལ་བ་ཀརྨ་པ་ལྟ་བུ་ཆོས་དབུ་ཁྲིད་ཚོས་ཟེར་རང་དབང་དུ་ཕྱོགས་རིས་སུ་འགྲོ་ཆོག་པ་དང་ཟེར། ཆོས་ལུགས་ཐོག་ལ་ཟེར་རྒྱལ་བ་ཇོ་ནང་དང་ཟེར་བོད་ཁ་ཆེ་བ་དང་ཟེར། རྒྱལ་ཆེན་ཤོ་སྟོན་བསྟེན་གསོལ་བྱེད་མཁན་སོགས་ཆོས་སྲིད་ལུགས་གསུམ་དང་ཐོབ་ཐང་འདྲ་མཉམ་གྱིས་ཟེར་ ཐོབ་ཐང་རག་ཐུབ་པའི་འབད་བརྩོན་ཟེར། ལྷག་པར་བྱེད་རྒྱུ་དམ་བཅའ་བརྟན་པོ་ཡོད་ཟེར། བོད་ཀྱི་རིག་གཞུང་སླར་གསོ་ཟེར། བོད་ཀྱི་རིག་གཞུང་སླར་གསོ་རྒྱ་སྐྱེད་དང་ཟེར། གོང་ས་མཆོག་གིས་གྲོས་འགོ་བཏོན་པའི་དབུ་མའི་ལམ་གྱི་ཐབས་ལམ་ལ་བརྟེན་ནས་ཟེར། རྒྱ་གར་དང་ཨ་རི་དེ་བཞིན་ཡུ་རོབ་རྒྱལ་ཁབ་ཀྱི་སྲིད་གཞུང་སོགས་ལ་སྔར་ལས་ལྷག་རྒྱབ་སྐྱོར་ཡོང་བའི་འབད་བརྩོན་བྱེད་རྒྱུ་ཡིན་ཟེར། གལ་སྲིད་ང་སྲིད་སྐྱོང་ལ་འདེམས་ཐོན་བྱུང་ཚེ། རྒྱ་གར་དབུས་གཞུང་ལ་ཆོག་མཆན་ཞུས་ནས་ཟླ་བ་3་གྱི་ནང་འཁོད་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་དབུས་གཞུང་གི་སྐུ་ཚབ་བར་ལ་གྲོས་མོལ་ཡོང་ཐུབ་པའི་གདེང་ཚོད་དང་འབད་བརྩོན་བྱེད་རྒྱུ་ཡིན་ཟེར། དེ་ཡང་སྲིད་སྐྱོང་གི་ལས་ཡུན་ལོ་5་ནང་འཁོད་དུ་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་རི་བོ་གཙོ་བོ་དང་ཟེར། བོད་ཀྱི་རྒྱལ་ས་ལྷ་ས་ལ་ཕེབས་ཐུབ་རྒྱུ་འབད་བརྩོན་ལྷོད་མེད་བྱེད་རྒྱུ་ཡིན་ཟེར། དཔལ་འབྱོར་འཕེལ་རྒྱས་ཟེར། ལག་ཤེས་སྦྱོང་བརྡར་སྤྲོད་རྒྱུ་དེའི་ནང་རྔོན་པ་དང་ཟེར། གཡག་དང་རྒྱ་གར་གྱི་ཚོང་ལས་ཁང་དང་གཞུང་འབྲེལ་མེད་པའི་མི་འཐུས་པ་ཚན་པ་ཟེར། ཚོགས་པ་དང་ཟེར། འབྲེལ་བ་དམ་ཟབ་བཟོས་ཏེ་རང་ཁ་རང་གསོ་ཐུབ་པའི་གོ་སྐབས་སྤྲོད་རྒྱུ་ཟེར། དེ་ཡང་གུས་པ་སྲིད་སྐྱོང་ལ་བདམས་ཐོན་བྱུང་ན་དཔལ་འབྱོར་གྱི་ཐོག་ནས་བརྒྱ་ཆ་ལ་གཞིགས་པའི་རོགས་རམ་བྱེད་རྒྱུ་ཡིན་ཟེར། གཞོན་སྐྱེས་དང་ཟེར། དུས་རབས་ཀྱི་གཞུང་འཛིན་བཙན་བྱོལ་བོད་མིའི་གྲོས་ཚོགས་11་བྱས་ཏེ་ཟེར། དམངས་གཙོ་དང་འཐུས་ཚབ་མཚོན་པའི་རྣམ་པ་རྒྱུན་འཛིན་ཟེར་བྱས་པའི་གཞུང་དུ་བསམ་ཚུལ་གསལ་པ་ཆགས་མཁན་གྱི་གཞོན་སྐྱེས་འགོ་ཁྲིད་མང་བ་ནང་འཇུག་བྱ་རྒྱུ་དང་ཟེར། གལ་སྲིད་ང་སྲིད་སྐྱོང་ལ་བདམས་ཐོན་བྱུང་ཚེ། བཀའ་བློན་46་ལ་ལོ་ཚད་ནི་30་དང་50་བར་གྱི་མི་སྣ་འདེམས་ཐོན་བྱེད་རྒྱུ་ཡིན་ཟེར། རོགས་དངུལ་གྱི་ཐོག་གསར་འདོད་དགོས་པ་ཟེར། རྒྱལ་སྤྱིའི་རོགས་དངུལ་ལྷག་པར་རྒྱ་གར་དང་ཨ་རི་ནས་ཡོང་བའི་དོ་དམ་བྱེད་ཆེད་ལས་ཁུངས་གསར་ཞིང་འགན་འཁུར་ཐུབ་པ་ཞིག་བཙུགས་ཏེ་བཙན་བྱོལ་བོད་མི་ཚོར་འདྲ་མཉམ་གྱི་རྒྱབ་སྐྱོར་སྤྲད་དགོས་ཟེར། སྤྱི་ཚོགས་ཀྱི་བདེ་རྩ་སྐྱོང་རྒྱུ། གཞིས་ཆགས་ཁག་བར་དབྱེ་འབྱེད་ཉུང་དུ་གཏོང་བ་དང་ཟེར། འཕྲོད་བསྟེན་དང་རྒན་གསོའི་མཐུན་རྐྱེན་ཡར་རྒྱས་གཏོང་བ། དེ་བཞིན་དབུལ་ཕོངས་ཀྱི་གནས་སྟངས་འོག་འཚོ་བ་སྐྱེལ་བཞིན་པའི་བོད་མི་ཚོར་རྒྱབ་སྐྱོར་བྱེད་དགོས་ཟེར། རྒྱ་གར་དང་བོད་ཀྱི་འབྲེལ་བ་སྲ་བརྟན་བཟོ་རྒྱུ་ཟེར། ཕྱི་ལོ་1959་ནས་བཟུང་རྒྱ་གར་ནས་ང་ཚོར་རྒྱབ་སྐྱོར་ཆེ་ཤོས་གནང་མཁན་དེ་ཆགས་ཡོད་ཟེར། ང་ཚོ་སྲིད་སྐྱོང་གིས་རྒྱ་གར་གྱི་ཁེ་ཕན་ལ་གཙིགས་འཛིན་བྱེད་དགོས་པ་མ་ཟད་ཟེར། གོང་ས་མཆོག་གི་ཡང་སྲིད་ཀྱི་མ་འོངས་པ་ཟེར། རྒྱ་གར་གཞུང་དང་ཕྱི་སོག་གཞུང་དང་ཨ་རི་དང་ཡུ་རོབ་སོགས་འཛམ་གླིང་ནང་གི་ནང་པའི་སྤྱི་ཚོགས་དང་མཉམ་འབྲེལ་གྱི་དམ་པའི་དོན་དག་འདི་ཆོས་ཕྱོགས་ཁོ་ནར་གནས་ཐུབ་པ་དང་ཟེར། རྒྱ་ནག་གཞུང་གི་ཤུགས་རྐྱེན་མི་ཐེབས་པའི་བཟོ་ཐུབ་པ་བྱེད་ཀྱི་ཡིན་ཟེར། སྤུན་ཟླ་རྣམ་པ། ང་ཚོ་བཙན་བྱོལ་སྒྲིག་འཛུགས་ནི་འདི་བོད་མི་ཡོངས་ཀྱི་ཡིན་པ་ལས་ཟེར། མི་ཉུང་ཤས་ཤིག་གི་མ་རེད་ཟེར། ཆོས་ལུགས་གཅིག་གི་མ་རེད་ཟེར། ས་ཁུལ་གཅིག་གི་མ་རེད་ཟེར། ང་ཚོ་ཚང་མ་ཡིན་ཟེར། གལ་ཏེ་ང་སྲིད་སྐྱོང་འདེམས་ཐོན་བྱུང་ཚེ་ངས་ང་ཚོའི་མང་ཚོགས་ལམ་ལུགས་ནང་གསལ་བསྒྲགས་དང་ཟེར། དྲང་བདེན་ཡིད་ཆེས་ཟེར། དེ་བཞིན་བཙན་བྱོལ་བོད་མི་ཚང་མ་འདྲ་མཉམ་གྱི་ཐོབ་ཐང་བསྐྱར་གསོ་བྱེད་ཡོང་ཐབས་སུ་འབད་བརྩོན་བྱེད་ཀྱི་ཡིན་ཟེར། བོད་པའི་འཐབ་རྩོད་ནི་ནམ་ཡང་མཐུན་སྒྲིལ་ལ་རག་ལས་ཡོད་ཟེར། དེ་རིང་ང་ཚོ་མི་རིགས་ཤིག་གི་ངོས་ནས་གནས་ཐུབ་པ་དང་ཟེར། ལ་རྒྱ་ཡོད་པ་དེའང་མཐུན་སྒྲིལ་ལ་རག་ལས་ཡོད་ཟེར། ངས་དམའ་ས་ནས་ཞུ་རྒྱུ་ཟེར། ཐེངས་འདིའི་འོས་བསྡུ་ནང་ང་ཡི་མི་སྒེར་ལ་རྒྱབ་སྐྱོར་མ་གནང་བ་ཟེར། བོད་ཀྱི་མ་འོངས་པ་དང་མི་རབས་རྗེས་མ་ཚོའི་ཆེད་དུ་རྒྱབ་སྐྱོར་གནང་རོགས་ཟེར། གུས་ཞུ་དང་ཆོད་སེམས་ཆེན་པོ་ཟེར། སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་ནས་ཟེར། ཕྱི་ལོ་ཟེར། 2025་ཟེར། ཕྱི་ཟླ་10་པ་ཚེས་17་ཉིན་ཟེར། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཟེར། སང་ཉིན་ནས་བཟུང་ནས་ཉི་མ་རེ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 ་དེ་ནས་ཆུ་ཚོད་རེ་རེ་ཡུ་ཊུབ་ཐོག་ལ་དེ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་ལྷག་པར་དུ་ལྷན་ཁང་བདུན་ཡིན། དེ་ནས་གཞིས་ཆགས་ཁག་སློབ་གྲྭ་ཁག་དེ་ནས་ཆབ་སྲིད་དང་འབྲེལ་བའི་སྒོ་ནས་རིག་གཞུང་དང་འབྲེལ་བའི་སྒོ་ནས་ཆོས་ལུགས་དང་འབྲེལ་བའི་སྒོ་ནས་ལྷག་པར་དུ་བོད་ཡིག་བདེན་མཐའ་ཡི་ཆེད་དུ་ཆབ་སྲིད་དང་འབྲེལ་བའི་སྒོ་ནས་དེ་ནས་ཡང་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་དེ་དམངས་གཙོ་ཡིན་པ་ཡིན་ཙང་དམངས་གཙོ་ཡི་འབྲེལ་བའི་སྒོ་ནས་དེ་ནས་ངས་ཅིག་ཉི་མ་རེ་རེ་རེ་ནས་ཡུ་ཊུབ་ཐོག་ལ་ཆུ་ཚོད་རེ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 ་ཚར་གི་དེ་ནས། འགྲོ། པར་རྒྱག་མི་འོ། ཨོ་ཐུགས་རྗེ་གནང་། པར་ཡག་པོ་སྐྱོན་རོགས་གནང་། ད་དེ་ཡག་པོ་སྐྱོན་རོགས་གནང་། ད་དུས་སང་དྲ་ནང་ཁ་ནང་དེ་འདྲའི་གི་སྐད་ཆ་འདྲ་མིན་སྣ་ཚོགས་མང་པོ་ཞིག་འདུག་ད་ང་ཚོས་སྤྱིར་བཏང་ནས་ངས་རྣམ་པ་ཚོ་ནང་འདི་ཚོ་བསྟན་ཡག་དང་རྣམ་པ་ཚོ་གི་གཟིགས་དགོས་ཡག་ག་རེ་ཟེར་ན། ང་ཚོ་དེ་བྱེད་དགོས། གནས་ཚུལ་ཟེར་བ་དེ་ཤེས་དགོས། ག་རེ་ཡིན་ན་ཤེས་དགོས། མི་གི་ག་རེ་བཤད་ཡག་དེ་ཧ་གོ་དགོས། མི་གི་ག་རེ་བྱེད་ཡག་དེ་ཡང་ང་ཚོས་ཧ་གོ་དགོས། དེ་ནང་གི་མི་གི་འབྱུང་ཆ་གི་ཆ་ཡིག་ག་རེ་ཡོད་དེ་ཡང་ང་ཚོས་ཤེས་ཐུབ་པ་ཡིན་ན། དེ་ལུགས་དཔག་པའི་གི་སོ་སོའི་གི་གོམ་པ་འཇོག་སྟངས་དེ་ཡང་ཁྱད་པར་ཡོད། དེ་འདྲ་སོང་ཙང་ངས་རྣམ་པ་ཚོ་གི་མདུན་དུ་ནང་སྤུངས་བསྡད་ཡག་གི་རྩ་བ་གཅིག་དེ་ད་འདུག་སེ་ཅན་རེད་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། རྣམ་པ་ཁ་ཤས་ཀྱིས་ཡང་ཐུགས་ལ་འཐད་པ་བྱུང་ཟེར། ཁ་ཤས་ཐུགས་ལ་མ་འཐད་པ་བྱུང་རེད། ཁ་ཤས་ཀྱིས་བཏང་སྙོམས་སུ་བཞག་གི་རེད། གང་ལྟར་ཀྱང་དེ་དགག་བྱ་དགོས་པ་དེ་རྣམ་པ་ཚོས་མཁྱེན་དགོས་གལ་ཆེན་པོ་རེད་བསམ་གི་འདུག་ང་ཚོས་རྗེ་བདག་ཉིད་ཆེན་པོ་ཡིན་ན་ཅིག་གཞུང་དེ་ཚོ་ཕྱོགས་རིས་པ་དང་དེ་འདྲ་གི་ཚན་པ་བྱས་ཡོད་མ་རེད། ཀུན་ལ་ཞིབ་ཏུ་དཔྱོད་དགོས་ཀྱི་རེད་ཟེར་སློབ་གསོ་ཆེན་པོ་བརྒྱབ་ཡོད་རེད། དེ་མི་ཚད་རྒྱལ་བ་བྱམས་པ་མགོན་པོ་ཡིན་ན། སློབ་སྦྱོང་བྱེད་དགོས་ཀྱི་ཡོད་གི། ད་ཁུངས་ལུང་དེ་ཚོ་ག་རེ་ཡོད་རེད་ཟེར། རིག་པའི་གནས་ལྔ་དག་ལ་མ་སྦྱངས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པ་ཐོབ་མི་ནུས་ཟེར། ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་རིག་པའི་གནས་ལྔ་ལ་ཡང་མ་སྦྱངས་པ་ཡིན་ན། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་མ་ཟེར། རྡོག་རྡོག་བྱས་པ་ཡིན་ན་རང་ཉིད་ཀྱི་དམིགས་ཡུལ་འགྲུབ་ཐུབ་མ་རེད་ཟེར། ད་སྐད་ཆ་དེ་ཚོ་སྤྲད་དེ་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ག་རེ་ཡིན་ན། ཆོས་དང་འཇིག་རྟེན་གྱི་གནས་སྟངས་ག་རེ། འཇིག་རྟེན་འདིའི་སྒང་གི་གནས་སྟངས་ག་རེ་ཡིན་ན། བཟང་དང་ངན་དང་སྡུག་དང་ག་རེ་ཡིན་ན་འདྲ། ཚང་མ་དེ་ཧ་གོ་དགོས་ཡ་དེ། ཨ་ནི་ཨང་དང་པོ་རེད་ཟེར། དེ་འདྲ་སོང་ཙང་ངས་རྣམ་པ་ཚོ་གི་མདུན་དུ་ནང་གནས་ཚུལ་བཟང་སྡུག་ག་འདྲ་ཅིག་ཡིན་ན་རྣམ་པ་ཚོ་གི་མདུན་དུ་སྤུངས་བཞག་ཡོད། མ་འོངས་པ་ན་ཡང་རྣམ་པ་ཚོ་སྤུངས་བཞག་ཡིན། འདི་སྤུངས་དགོས་ཀྱི་དགག་བྱ་དང་དགོས་པ་དེ་རྣམ་པ་ཚོ་གིས་མཁྱེན་ཡག་གནང་རོགས་གནང་ཟེར་དེ་ཞུ་འདོད་བྱུང་། ཚང་མ་ལ་ཡང་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོགས་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ། འབུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ།